སྐབས་བཅུ། ཨ་ནི། གོ་ཡིན་མེད་ལ་ཡེ་ད་འུ་ཅག་ང་ཅག་རྩེད་མོ་བྱེད་རེད། ཨ་ལེ། ཨ་མ་དྲན་མ་ཟེར། ཨ་མ་དྲན་མ་ཟེར། དྲན་ཙང་། ག་ཚོད་དྲན་སོང་། མང་པོ། མང་པོ་ག་ཚོད། དུང་ཕྱུར། ཨ་ལེ། ཁ་སང་སློབ་གྲྭ་ནས་སླེབས་པ། གུང་སེང་རྫོགས་ས་ཨ་ནི་ཨ་མ་དྲན་ཟེར། སློབ་གྲྭ་འགྲོ་དུས་གོ་དུས་ཨ་མ་དྲན་སོང་ཨ་ལེ། ད་ད་ལྟ་སློབ་གྲྭ་འཛིན་གྲྭ་བཞི་པ་མ་རེད་ཀྱོ། ག་ཅི་འཛིན་གྲྭ་བཞི་པ་ལ། འཛིན་གྲྭ་བཞི་པ་ལ་ག་རེ་བསླབ་ཀྱི་འདུག་ལེ། ཨིན་ཇི་བསླབ་ཀྱི་འདུག་ཝ། ཨིན་ཇི་སྦྱང་གི། ཨིན་ཇི་བསླབ། མིའུ་ཛིག་ད་ལྟ་ཨིན་ཇི་ག་རེ་ཤེས་ཀྱི། ཨིན་ཇི། ད་འདི་དུ་ཅིག་བསླབ་ས། ག་རེ། འོན་ཏེ། དེ་ལྟར་བསླབ་ས་ག་ལ་བ་ཨིན་ཇི་ལ་ཅིག་ད། སྔོན་མ་ཅིག་སྦྱངས་ཡིན་པ། འོན་ཏེ། ག་འདྲས་ཅིག་ཨེ་འདྲས་ཨེ་འདྲས་ལབ་ན་ག་ལ་གོ། ག་ལ། ཨེ་འདྲས་ལབ་ན། ཡག་པོ་ཅིག་མ་ཤེས་མི་འདུག་ལ་ད་ལ་ད། ལ་ད། དྲན་པ་ཅིག་གིས། རེད། རེད་རེད། རེད། ཨེ་འདྲས་བྱས་ན་ཕ་རེད། དྲན་པ་ཅིག་ཨ་ལེ། ཡ་ཡ་ནི་གཞན་པ། དེ་སློབ་གྲྭ། གཞན་པ། སློབ་གྲྭ་སྐྱིད་པོ་དེ། སློབ་གྲྭ་སྐྱིད་པོ་འདུག་ཡ་གཟའ་ཉི་མ་ལ་ག་ཡི་ལ་ལ་ག་ལྟད་མོ་ལྟ་ཡ། ཊི་ཀེ་ཊི་ལེན་ཡ། ཝའོ། ད་ལྟ་ཊི་ཀེ་ཊི་བཙོང་གི་འདུག་ཊི་ཀེ་ཊི་ཉོས་པ་ནི། ད་ལྟ་ཉོ་རྒྱུ། དགོང་དག་ཉོས། དེ་ནས་ད་ལྟ་བཙོང་གི་གཞན་པ་དགོང་དག་བཙོང་གི་མི་འདུག་ཊི་ཀེ་ཊི་ཉོ་ར་སང་ཉིན་ལྟ་མེད་དེ་མོ། ད་ལྟ་བཙོང་གི། ཨ་ནི་ཉོས་ཉོས་ད་ལྟ་དང་པོ་ཊི་ཀེ་ཊི་བྱས། ས་ལམ་ཀ་རེ་ངེས་ཅན། ཨ་ལེ། ཊི་ཀེ་ཊི་ད་ལྟ་ཉོས་ན་བརླག་འགྲོ་ས་ཡིན་པ་ན་བརླག་འགྲོ་ས་ར། ཨ་ཙི་ད་ལམ་ལ་ཅི་ཤེས། ཨ་ས་ལམ་ཁོ་རང་དག་པོ་མི་འདུག་ཁོ་མི་ཀྱང་ད་ལྟ་རང་བརླག་ཟེར། ཨ་མ། ཨའོ། ཡང་ན་གཅིག་ཐེབས་ས་རུ། ལྟད་མོ་སུ། ལྟད་མོ་གཅིག་ལ་སྒོར་མོ་50་ད། སྒོར་མོ་50་50་50་བསྡོམས་ན་ཡ། 100་ད། སྒོར་མོ་50་འདུག་ད། འདི་ག་གསུམ་ཉོས་ན་ད། ཊི་ཀེ་ཊི་ད། གོང་ཆེ་དེ་ཡོད་དུ་ད་ཡ། ཊི་ཀེ་ཊི་གསུམ་མཉམ་དུ་ཡིན་ན་ད། སྒོར་མོ་100་ཡོད་དུ་ཁེབས་ས་དུ། ཝའོ། འོ་དེ་ཁེབས་ས་ཡ། ཨ་ལེ་སྐྱིད་དང་། ཨ་ནི་གཞན་པ། གཞན་པ། ད་ཅི་ད། གཅིག་ཐོབ། དེ་ན་མ་རྩེད་མོ་ཅན་གཅིག་ན་ཐོབ། དང་པོ་དེ་ཨེ་འདི་ལ་ཞུ་ད་ཡ། ང་དང་པོ་གཡུག་ད་ཡ། ནོར་རྒྱུ་གཡུག་ཞུ་ལ་ཞུ་ད་ཡ། ཡག་པོ་ང་གཡུག་ལ་ཞུ་ད་ཡ། ང་ད་ག་འདི་གཡུག་ག་ཞུ་ཧ་མ་གོ་ཞུ་ད་ཡ། ཨེ་འདི་ལ་གཡུག་ཞུ་ད་ཡ། ཁྱི་མོ་ཁ་ཐུག་དེ་ན་ཇོ་ཤི་ཁམ་ན། ཆུ་ནང་ལ་ཁ་ཐུག་ཁམ་ན་ཇི། ཝའོ་ཨ་ནི་ཐོབ་ཟེར། ཝའོ་སྐྱིད་པ་ལ་ངའི་སྤུ་གུ་ལ་པེ་ཤ་མང་པོ་རག་ད་ད་ལྟ་ག་རེ་སློབ་གྲྭ་གི་མེ་ལ་རེད། ཨ་ནི། ཨ་མ་པཱ་ལོ་མང་ང་དྲན་ཟེར། ཨ་ཕ་རྣམ་རྒྱལ་མང་ང་དྲན་ཟེར། ཨ་མ། ཨ་ཕ་རྣམ་རྒྱལ་དྲན་མ་ཟེར། ཨ་ཕ་རྣམ་རྒྱལ། ཨ་ཕ་རྣམ་རྒྱལ་དྲན། ག་ཚོད་དྲན། ཨ་ཕ་རྣམ་རྒྱལ་དང་། བྱེ་བ་དྲན། ཨ་མ་དུང་ཕྱུར། བྱེ་བ་ལབ་ན་ག་ཚོད་རེད། བྱེ་བ་ལབ་ན། བྱེ་བ་ལབ་ན། བྱེ་བ་རེད། བྱེ་བ་ལབ་ན། བྱེ་བ་ལབ་ན། ད་བྱེ་བ་མང་ང་རེད་དུང་ཕྱུར་མང་ང་རེད། དུང་ཕྱུར་མང་ང་རེད། ཨ་ལེ་ང་ནི་ཨ་ཕ་རྣམ་རྒྱལ་མང་ང་དྲན་འདུག་ཨ་མ་ཉུང་ང་དྲན་འདུག་བསམས། མ་ར། མ་ར། སུ་མང་ང་དྲན་རེད། ཨ་མ། ཨ་ལེ་བྱེ་བ་མང་ང་རེད་དུང་ཕྱུར་མང་ང་རེད་ལེ། དུང་ཕྱུར་མང་ང་རེད། Oh my God ང་ཐོབ་འདུག་ཨ། ཡེས། ཨ་ནི། ཨ་ནི་ལ་དང་གཞན་པ་ག་ལ་ཡིན། ཁ་ཚ་སློབ་གྲྭ་འགྲོ་དུས་ག་དུ་ཁྱོད་ངུས་ལ་ས། སློབ་གྲྭ་འགྲོ་དུས་ག་དུ་ངུ་ཡིན་པས་མོང་པུ་ཏི་ལ་འཐབ་ནི། མོང་པུ་ཏི་ལ་སྟོབས་ཆུང་ངུས་ལ་ས། ད་ག་ཅོ་ཝེ་གཟུགས་པོ་ག་ཅོ་ཝེ་ཕི་ལེག་སི་བལ་ཆགས། ག་རེ་ཡོ་ག་འདྲ་བོ་སྦྱང་གི་ཡོད། ཨ་ནི། ད་རྒྱུ་རྩེད་མོ་རྩེ་ཞིག་ལོ། ཨམ་བག་གྲོ་གོ།